སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ལབ་དུས་འདི་གི་བློ་ལ་ཡ་ཤར་བ་བྱས་བྱས། དེ་བློ་ལ་ཤར་བ་ལ་ངས་ལ་བློ་ལ་ཅིག་གོ་དགོས་རེད། རྒྱུས་ཡོད་ཅིག་བཟོ་དགོས་རེད། རྒྱུས་ཡོད་ཡོང་བ་ལ་གོ་དགོས་རེད། གོ་ཤེས་པ་དེ་ཐོས་ནས་གོ་ཤེས་པ་དེ་གཅིག་པོ་གིས་ཡིན་པར་མཐོང་ཡིན་པར་མཐོང་ཟེར་ཞིག་མ་གཏོགས་ཡོང་མི་འདུག་བ། ད་ནི་བསམ་བློ་བཏང་དགོས་རེད། བསམ་བློ་བཏང་བསམ་བློ་བཏང་བསམ་བློ་བཏང་ཡོང་ན། བསམ་བློ་གཏོང་ཡ་དེ་སོ་སོའི་ཉམས་མྱོང་དང་འགྲིག་གི་འགྲིག་གི་བྱས་ནས་བསམ་བློ་གཏོང་དང་རིམ་པས་ཀྱི་སེམས་ནང་ལ་ཨོ་ད་དེ་མ་གཏོགས་འགྲོ་ས་མི་འདུག་བསམ་པ་ཅིག་གི་སེམས་ཀྱི་གཏིང་ནས་ངེས་པ་རྙེད་ཡ་བྱུང་དུས་ཙང་ནས་ཨེ་ནི་བསམ་བྱུང་གི་ངེས་པ་ཐོབ་པ་ཟེར་གྱི་ཡོད་རེད། དེ་འདྲའི་གཅིག་གི་ཐོག་ནས་ཨེ་ནི་སྐྱབས་འགྲོ་བྱས་ཡོང་པ་ཡིན་ན་དངོས་གནས་དྲང་གནས་ཚད་མས་དྲངས་པའི་སྐྱབས་འགྲོ་སྤུས་དག་པོ་ཆགས་ཀྱི་ཡོད་རེད། ད་ཚིག་ཁ་ནས་ད་མང་པོ་བསགས་ནས་མ་བསགས་ནས་དོན་དག་དེ་ཡག་པོ་བསམ་བཏང་ནས་བློ་ལ་དཔེ་དངོས་གནས་ཅིག་རྒྱུ་མཚན་དེ་ཡིད་དུ་མཐོང་ཤེས་ནས་དད་པ་ཐོབ་པ་ཅིག་གིས་འོ་ད་སྐྱབས་འགྲོ་ཆུ་ཚོད་སྐར་མ་1་བསྒོམ་པ་ཡིན་ན་ཡང་འོ་ད་དོན་དག་མ་ཤེས་པའི་ཐོག་ནས་སྐྱབས་འགྲོ་ལོ་ནས་ལོ་སྦྲེལ་ནས་ཚིག་དེ་འདོན་ཤེས་པ་ལས་ད་འདྲ་ས་ཡོད་མ་རེད། བསྡུར་ཡ་ཡོད་མ་རེད། ཤེས་སོང་ང་། དེ་དཔེ་གལ་ཆེན་པོ་རེད་ཤག་འོ་ད་དེ་གིས་སྐྱབས་འགྲོ་དེ་བྱེད། སངས་རྒྱས་ཆོས་དང་ཚོགས་མཆོག་རྣམས། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། ད་སངས་རྒྱས་ཟེར་ཡ་དེ་སངས་རྒྱས་ཟེར་ཡ་གི་ཚིག་གཉིས་དེ་སྔོན་གྱི་ལོ་ཙཱ་བ་མཁས་པ་ཚོས་ཨ་ནི་རྒྱ་གར་སྐད་དོན་དག་གཉིས་ཡོད་བསྡད་པ་དེ་བོད་སྐད་ནང་ལོགས་ལ་ག་སོགས་རེད། བོད་ཀྱི་མིང་ཚིག་རུ་གཅིག་ནང་ལོགས་ལ་བསྡུས་བཞག་པ་ཅིག་གསུངས་འདུག་བ། སངས་རྒྱས་ཟེར་ཡ་དེ་གི་སངས་ཟེར་ཡ་དེ་མུན་པ་སངས་པ་དང་དྲི་མ་སངས་པ་དང་སྐྱོན་སངས་པ། དེ་ཨེ་ནི་གཉེན་པོ་སྐྱེ་བའི་སྟོབས་ཀྱིས་བོད་སྐད་དུ་སངས། དེ་འདྲ་ཡིན་དུས་ཙང་ནས་ཨེ་ནི་སེམས་གཏིང་གི་དྲི་མ། ཡུལ་ཇི་ལྟ་ཇི་སྙེད་ཀྱི་དོན་ཕྱིན་ཅི་མ་ལོག་པར་དུས་གཅིག་ཏུ་ཤེས་ཡག་གི་ཤེས་པ་ལ་བོད་སྐད་བར་དུ་གཅོད་མཁན་གྱི་སྒྲིབ་པ་དེ་སྦྱངས་ཡོང་དུས་ཙང་ནས་སྒྲིབ་པ་དེ་སངས་ཡོང་དུས་ཙང་ནས་ཨེ་ནི་ཤེས་བྱ་ཇི་ལྟ་ཇི་སྙེད་ཀྱིས་བསྡུས་པའི་ཤེས་བྱ་མཐའ་དག་མཁྱེན་པ་གཅིག་གིས་སྐད་ཅིག་གཅིག་ལ་ཐམས་ཅད་ལ་མཁྱེན་ཐུབ་ཡ་ཅིག་དང་། ཁོང་དུ་ཆུད་ཐུབ་ཡ་ཅིག་ཁོ་ཡོང་ཡ་འདུག་ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་སངས་རྒྱས་ཟེར་ཡ་དེ་འདྲ་ཡིན་པ་རེད། ཤེས་བྱ་མཐའ་དག་ལ་བློ་རྒྱས་པ། ད་ཆོས་ཟེར་ཡ་དེ་དྷརྨ་ཟེར་ནས་འཛིན་པའི་སྐད་ཆ་རེད། ད་འཛིན་ཟེར་ཡ་དེ་གང་ལྟར་ཅིག་རྒྱུ་མི་ཤེས་པ་ལས་ཕར་བསྐྱབས་ནས་ཨ་ནི་མི་ཤེས་པ་དེའི་དབང་གིས་བྱུང་བའི་སྡུག་བསྔལ་ལས་གྲོལ་བར་བྱ་ཅིག་དེ་འདྲ་ཅིག་ལ་ཆོས་ཟེར་རེད། ཨ་ནི་དགེ་བ་ལ་འདུན་པ་ཟེར་ཡ་དེ་དེ་འདྲའི་གི་ད་ཐར་པ་ཅིག་ངོ་ཤེས་ནས། ད་དེ་འདྲའི་གི་ད་ཐར་པ་ཅིག་ཐོབ་དགོས་འདུག་ཐར་པ་ཅིག་སྒྲུབ་དགོས་འདུག་བསམ་པའི་ད་བློ་དེ་འདྲ་ཅིག་སླེབས་ཡོང་དུས་ཙང་ནས་བློ་དེ་འདྲ་ཅིག་བཅོས་མ་མ་ཡིན་པ་ཞིག་རྒྱུད་ལ་སྐྱེ་ཡོང་དུས་ཨ་ནི་དེའི་ཐོག་ནས་ཨ་ནི་ཐར་པ་སྒྲུབ་བྱེད་ཀྱི་ད་གང་ལྟར་ལམ་ཕྱིན་ཅི་མ་ལོག་པ་ཅིག་བློ་ལ་ཤར། དེའི་དོན་གནད་ཟིན་ཡ་ཅིག་མངོན་དུ་གྱུར་པའི་གནས་སྐབས་ལ་ཨེ་ནི་དེ་དག་བདེན་པ་མངོན་སུམ་དུ་མཐོང་ནས་ད་གཙོ་བོ་སྟོང་ཉིད་ཀྱི་ལྟ་བ་རེད། སྟོང་ཉིད་ཀྱི་ལྟ་བ་མངོན་སུམ་དུ་མཐོང་བའི་ཐོག་ནས་ད་སྟོང་ཉིད་ཀྱི་ལྟ་བ་མངོན་དུ་གྱུར་པའི་སྒོ་ནས་གང་ལྟར་སྟོང་ཉིད་མངོན་སུམ་དུ་རྟོགས་པའི་ད་བློ་དེ་འདྲ་འགྲུབ་སྐྱེས་པའི་ཨེ་ནི་འཕགས་པའི་དགེ་འདུན་ཟེར་ཡ་ཅིག་ཁོ་ཡོང་ཐུབ་ཡ་ཅིག་འོ་ད་དེ་ཟེར་དེ་འདྲ་ཡིན་དུས་དགེ་བ་ཐར་པ་ལ་བཞག་ནས་དེ་ལ་འདུན་པ་ཟེར་ཡ་དེ་ཡིན་པ་རེད། ང་རང་ཚོ་འདྲ་བོ་ཚིག་ཙམ་རེད། ཐར་པ་ཐོབ་པར་ཤོག་ཟེར་ཚིག་ཙམ་རེད། ད་ཉམས་ལེན་བྱས་ནས་བསམ་བློ་བཏང་བསམ་བློ་བཏང་ནས་སེམས་ཀྱི་གཏིང་ནས་སྔོན་ལ་ཐོས་བྱུང་གི་གོ་བ་རྙེད། དེ་ནས་བསམ་བྱུང་གི་གོ་བ་རྙེད། དེ་ནས་ནི་ཉམས་མྱོང་ལ་སྦྱར་ནས་ཉམས་མྱོང་སྐྱེ་ཡོང་དུས་ཙང་ནས་རིམ་པས་རིམ་པས་ཀྱི་ཉམས་མྱོང་ཟབ་ཏུ་ཟབ་ཏུ་ཟབ་ཏུ་ཕྱིན་པའི་ཁ་ཐུག་ལ་ཨེ་ནི་དངོས་གནས་དྲང་གནས་ཀྱི་ཆོས་ལ་ཤེས་ནས་དད་པ་ཐོབ་པ་ཅིག་གི་ཁོ་ཡོང་ཐུབ་ཡ་རེད་དོ། འོ་དེ་འདྲ་བ་ཅིག་གི་ད་སྐྱབས་སུ་འགྲོ་བ་ཟེར་དེ་དེ་ཡིན་པ་རེད། ད་དེ་ནས་ནི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཡ་དེ་གི་ད་བྱང་ཆུབ་ཐོབ་ཡ་དེ་ཨེ་ནི་མཐའ་ཡས་པའི་མ་རྒན་སེམས་ཅན་མཐའ་དག་ལ་ཕན་དང་བདེ་བ་ཕན་བདེ་ག་ད་ཕན་བདེ་སྒྲུབ་པའི་སླད་དུ་བྱང་ཆུབ་མངོན་དུ་བྱ་འདོད་དེ་འདྲ་ཅིག་གི་ཐོག་ནས་ད་བྱང་ཆུབ་སྒྲུབ་ཀྱི་ཡོད་པ་ཡིན་དུས་ཙང་ནས་ད་ལྟ་ནས་ལུས་ངག་ཡིད་གསུམ་གྱི་ཐོག་ནས་ཅི་ཐུབ་ཐུབ་ཀྱི་གཞན་ཕན་སྒྲུབ་ཡ་ད་དེ་རེད། ད་དེ་ལ་ཡང་ནི་བྱང་ཆུབ་སེམས་དཔའི་ནི་ཕྱིན་དྲུག་གི་ད་སྤྱོད་པ་ཟེར་ཡ་དེ་གསུངས་པ་རེད། དེ་འདྲ་ཡིན་དུས་སྦྱིན་པ་ཚུལ་ཁྲིམས་བཟོད་པ་ལ་སོགས་པ་དེ་ཡིན་དེ་གི་ནི་སྦྱིན་སོགས་ཀྱི་ད་བྱང་ཆུབ་སེམས་དཔའི་ཉམས་ལེན། སྦྱིན་སོགས་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་གང་བྱས་པ་དེ་ཡིན་དུས་ཚང་མ་ལོ་ནི་འཕྲལ་སེལ་གྱི་ཅིག་ཚེ་རིང་བ་ནད་མེད་པ། ནི་ཅིག་བོད་ཀྱི་ལོངས་སྤྱོད་འཕེལ་བ་དབང་ཐང་རྒྱས་པ་ཟེར་རོ། སོ་སོ་རང་གི་རང་དོན་ཡིད་བྱེད་ཀྱི་བསམ་པའི་ཐོག་ནས་དེ་འདྲའི་གི་ཐོག་ལ་བས་ནམ་ཡང་མི་གཏོང་བར། གང་ལྟར་ཨེ་ནི་གཞན་ཕན་འབའ་ཞིག་བསམ་པའི་སྒོ་ནས་ཨེ་ད་ཅིག་དགེ་བ་གང་བསགས་པ་དེ་ཡིན་ཏེ་བླ་མེད་རྫོགས་བྱང་ཐོབ་པའི་ཨེ་ནི་རྒྱུར་འགྱུར་བར་ཤོག་ཟེར་ནས་ད་སྨོན་ལམ་བརྒྱབ་པ་རེད། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ད་ངས་ནམ་རྒྱུན་འདི་བཤད་བསྡད་ཀྱི་ཡོད། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་ཟེར་ལབ་ན་ཨེ་ནི་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་ཀ་ལོ་གོ་ཐུབ་ཀྱི་རེད། བདག་གིས་སྦྱིན་སོགས་བགྱིས་པ་འདི་དག་གིས་ལབ་ན་ད་འདི་དག་གོ་ས་ལ་ག་བ་རུ་ཞིག་གོ་ནས་གོ་ཡ་གོ་ཡ་རུ་ཞིག་འདུག་ག་ད་བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས་ལབ་པ་ཡིན་ན་ཨེ་ནི་བསོད་ནམས་ཀྱི་ཚོགས་རྐྱང་རྐྱང་ལ་གོ་གི་འདུག་ག་ཅི་ད་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་ལབ་ན་རླབས་ཆེ་ཡོད་རེད། ཚིག་དེ་ཟབ་པ་ཡོད་རེད། གོ་རྒྱུ་ཆེ་ཡོད་རེད། ད་འོ་ན་ཡེ་ཤེས་ཀྱི་ཚོགས་ཨེ་ནི་གཞུང་འདིའི་སྐབས་ལ་ཡ་གོང་མའི་ཚིགས་བཅད་དེའི་ནང་ལོགས་ལ་ཨེ་ནི་བདག་མེད་པའི་དོན་གང་མི་འདུག་ག། བདག་མེད་པའི་དོན་སྟོན་པའི་ཚིག་མི་འདུག་ག་ཟེར་ལབ་ན་ཡོད་རེད། བདག་ཟེར་ཡག་གི་ཚིག་ཐོན་ཡོང་དུས་བཅོམ་ལྡན་འདས་ཀྱིས་བདག་མེད་པའི་དོན་དག་དེ་དགོངས་པ་ལ་བཅངས་ནས་ཨེ་ནི་བདེན་བཞིའི་ཆོས་འཁོར་གསུངས་ཡོང་དུས་ཙང་ནས་ཨེ་ནི་སྡུག་བསྔལ་བདེན་པ་འཁོར་བ་སྒྲུབ་བྱེད་ཀྱི་རྒྱུ་འབྲས་དང་ཐར་པ་ཨེ་ནི་སྒྲུབ་བྱེད་ཀྱི་རྒྱུ་འབྲས་དེ་ཡིད་དེ་གསུངས་བཞག་པ་མ་གཏོགས་སུ་འཁོར་གྱི་ཡོད་རེད། སུས་ཐར་པ་ཐོབ་ཀྱི་ཡོད་རེད་ཟེར་ང་ཟེར་ཡག་དེ་གསུངས་མི་འདུག་ག། ད་དེ་དགོས་པ་དེ་དེའི་ཚེ་དེའི་དུས་རྒྱ་གར་ལ་ཡ་བདག་ཏུ་ལྟ་བ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པ་ཡིན་དུས་ཙང་ནས་ཆེད་དུ་གཉེར་ནས་འདི་ཟེར་ཡག་གི་དོན་དག་ལ་བདག་ཟེར་ཡག་དེ་ཚིག་ཁོ་རང་ཧ་ལམ་བས་མ་གསུངས་པའི་བཟོ་འདྲ་བྱས་བྱས་དེ་འདྲ་ཞིག་འདུག་ག། བྱས་ཙང་ང་རང་ཚོ་འདི་དེ་བདག་ཟེར་ནས་ཚིག་དེ་ཐོན་ཡོང་དུས་ཙང་ནས་ཨེ་ནི་བདག་ཅེས་བྱ་བ་བདུད་ཀྱི་སེམས། དེ་ནི་ལྟ་བར་གྱུར་པ་ཡིན། འདུ་བྱེད་ཕུང་པོ་འདི་སྟོང་སྟེ། དེ་ལ་བདག་ནི་ཡོད་མ་ཡིན་ཟེར་བ་ད་འདི་བློ་ལ་དྲན་པ་བྱས་བྱས། ད་ག་ནང་བཞིན་གྱི་རྩ་བ་ཤེས་རབ་ནང་ལ་ཡང་ཕུང་མིན་ཕུང་པོ་ལས་གཞན་མེད། དེ་ལ་དེ་མེད་དེར་དེ་མེད། བདག་ཅེས་བྱ་བ་འོ་ད་དེ་དེ་བཞིན་གཤེགས་པ་ཕུང་ལྡན་མིན། དེ་བཞིན་གཤེགས་པ་གང་ཞིག་ཚིག་འདི་ཚིག་སྒྱུར་ཞིག་བཏང་ནས་བདག་ཅེས་བྱ་བ་ག་ས་ད་ངས་ཕུང་མིན་ཕུང་པོ་ལས་གཞན་མེད། དེ་ལ་དེ་མེད་བདག་དེ་མེད། དེ་ལ་དེ་མེད་དེར་དེ་མེད། བདག་ཅེས་བྱ་བ་ཕུང་ལྡན་མིན། བདག་ཅེས་བྱ་བ་གང་ཞིག་ཡིན་ཟེར་འདུག་བསམ་བློ་ཞིག་བཏང་ན་ཅིག་བློ་ལ་ཅིག་སླེབས་ཀྱི་འདུག་བ། ད་དེ་འདྲའི་ཅིག་གིས་ད་བསམ་བློ་ཞིག་བཏང་ནས་བདག་མེད་པའི་ཚུལ་ཤེས་པ་བྱས། འོ་ད་ཨེ་ནི་མིང་རྐྱང་བཏགས་ཡོད་ཙམ་གྱི་བདག་དེ་ཨེ་ནི་མཆོག་གསུམ་ལ་སྐྱབས་སུ་མཆི་ཡ། མིང་རྐྱང་བཏགས་ཡོད་ཙམ་ཅིག་མ་གཏོགས་དོན་གྱི་ངོས་ནས་ཇི་ལྟར་བློ་ལ་སྣང་བ་ནང་བཞིན་གྱི་ཡུལ་སྟེང་ནས་ཕར་ངོས་ནས་གྲུབ་བསྡད་པའི་བདག་ཅིག་རྩ་བ་ནས་མེད་བསྡད་པ་ཅིག་བློ་ལ་ཤར་བ་བྱས་ནས་མིང་རྐྱང་བཏགས་ཡོད་ཙམ་གྱི་བདག་དེ་གིས་ཨེ་ནི་སྦྱིན་སོགས་ཀྱི་ཉམས་ལེན་ཅི་བྱས་པ་དེ་དེ་གཞན་ཕན་ཁོ་ནའི་རྒྱུར་འགྱུར། གཞན་ཕན་ཁོ་ནའི་རྒྱུར་འགྱུར་བར་ཤོག་བསམ་པ་བྱེད་ཀྱི་ད་སྨོན་ལམ་རྒྱག་ཡ། འོ་ད་དེ་འདྲ་ཅིག་དགོས་ཀྱི་ཡོད་རེད། རང་བཞིན་ཁྱེད་རང་ཚོ་གོ་བསྡད་ཡོད་རེད། ད་ད་ག་སེ་ཡང་དེ་ཅིག་ངས་བསྐྱར་ཟློས་རུ་བྱས་བྱས་གལ་པོ་ཆེ་ལ་ནན་ཏན་ཟེར་ལབ་པ་ནང་བཞིན་ཡང་ཁྱེད་རང་ཚོ་དྲན་གསོའི་ཚུལ་རུ་ཅིག་ཡིན། འོ་ད་དེ་འདྲ་བའི་ཚིག་དོན་དྲན་བཞིན་པའི་ཐོག་ནས་ཨ་ནི་སངས་རྒྱས་ཆོས་ཚོགས་ཚར་གསུམ་ལབ་ཤོག་ཨ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག།